འོ་རྣམ་པ་ཚོ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ཆ་ཚང་སྐུ་གཟུགས་བདེ་པོ་ཡིན་པའི་ཨ་ནི་རེ་བ་ཡོད། ཡ་ད་དེ་རིང་ང་ཚོ་ཡང་ད་མི་འཇག་ཆུང་འཇག་རུ་ཏོག་ཙམ་སླེབས་བསྡད་ཡོད། ད་གྲུ་གདན་འདི་ལ་བསྐྲུན་བྱས། ད་མི་ཚོ་འགྲོ་དགོས་ཡ་མོ་ཆུ་ཆ་ཚང་འགྲོ་ཚར་བ་བྱས། ད་གནས་མཇལ་འགྲོ་བསྡད་ཡོད། དེ་རིང་ང་ཚོ་བཙུན་མོ་ལ་འགྲོ་བསྡད་ཡོད། བཙུན་མོ་དགོན་པ་ལ། འདི་ལྟར་ལ་དྭགས་ཀྱི་ནི་ཟངས་དཀར་དང་འབྲུག་ལྕགས་དང་ཆ་ཚང་ཨེ་རི་ཡ་གཅིག་འདུག་འདི་ནི་སྤེ་ལེ་རྒྱལ་ས། ཨོ་དེ་རེད། ཕ་ཡི་ཟུར་ལ་དཔེ་ཐུག་མཐོང་གི་འདུག་ཨོ་དེ་ནི་རེད། ད་དེ་ཚོ་ཆ་ཚང་གེ་སི་ཧའུ་སི་དེ་རེད། ད་གེ་སི་ཧའུ་སི་རྐྱང་རྐྱང་རེད། ད་ང་དང་ངའི་གྲོགས་པོ་གཉིས་རེད་དེ་ཡོད་དེ་རེད་རྒྱ་གར་ལ། ད་ང་གཉིས་དགོན་པ་གཅིག་མཇལ་རོགས། དེ་ནས་ཡང་ལོ་ཕྱོགས་སླེབས་དགོས་ར་ཡང་། ཡ་རྣམ་པ་ཚོ་དེ་ནས་ཡང་ལྷོད་ལྷོད་ཅིག་བཞུགས་ཨ། ད་ང་ཚོ་མགྱོགས་པ་མཇལ་འོང་། ཉི་མ་ཁ་ཤས་མ་གཏོགས་མི་འདུག་ཉི་མ་ཐ་མ་རོ་རེད་རེད་ང་གཉིས་རོ། སོང་ཙང་དེ་བཞིན་དེ་རིང་ཏོག་ཙམ་གནས་མཇལ་ལེན་པ། གནས་མཇལ་བྱས་ན་མ་གཏོགས་ཡང་དགོན་པ་རྙིང་པ་རྙིང་པ་དང་རྩ་བ་ཆེན་པོ་དང་ཧ་ཅང་གི་དེ་འདྲ་ཡོད་རེད། སོང་ཙང་ད་ངས་གནས་མཇལ་འགྲོ་དེ་རོ། ད་དེ་ལ་ནི་སྐས་འཛེག་གསར་པ་དེ་འདྲ་མང་པོ་བཟོས་ཡོད་དེ། འདི་སྤྱིར་བཏང་གསར་པ་རེད། ད་ངོ་མ་ཡོད་མ་རེད། རྗེས་ལ་བཟོ་རྒྱུ་རེད་ད། 2000 ཕལ་ཆེར་20་དེ་བར་ཕལ་ཆེར་བཟོས་ཡིན་ས་རེད། འདི་ཚོ་སྤྱིར་བཏང་གསར་པ་རེད། ཡ་ཡ་ད་ང་ཚོ་ངས་འདི་འགྲོ་དེ་ཡོད། གྲོགས་པོ་དེ་ཕ་ནི་ག་ལེ་ག་ལེ་སླེབས་ཀྱི་འདུག་སྐད་ཆ་ལོག་བཤད་དེ་ནས། ཡ་ཡ་དེ་རྣམ་པ་ཚོ་ནི་ལ་དྭགས་ལ་ཕེབས་པའི་དབང་དུ་བྱས་ན་ཨ་ག་སི་དེ་བར་ཕེབས་ན་ཡག་པོ་འདུག་རོ། ཨ་ག་སི་ཡོ། མ་གཏོགས་གྲང་མོ་འདུག་ད་མ་ཕེབས་མ་གཏོགས་དཔེ་ས་ས་རེད། ཉི་མ་གྲང་མོ་ཆགས་ནས་མང་པོ་ཆགས་སོང་། ད་ཉི་མ་གཉིས་གསུམ་ཆགས་སོང་། གངས་ཁ་འགོ་བཙུགས་ཚར་ཞེས་རོ། ལྕང་མ་དེ་མོ་སེར་པོ་རོ་ཆགས། ཁ་སང་ཆར་པ་ཏོག་ཙམ་བརྒྱབ་སོང་། དེ་རིང་ཞོགས་ཀས་ཏོག་ཙམ་རྐང་འགྲོ་ཁ་དེ་ཤ། སོང་ཙང་ད་རྣམ་པ་ཚོ་ཕེབས་དུས་ཨོ་ཨ་ག་སི་ཡག་ཤོས་རེད་ཤག་ཨ་ག་སི་སེབ་ཊེམ་བར་ཨོག་ཊོ་བར་བར་དུ་རོ། ཨོག་ཊོ་བར་གྱི་ཏ་རིག་དང་པོ་ལ་ཐོན་ཐུབ་ན་ཨོ་དེ་ནི་ཡག་པོ་འདུག་ག་བ་ལ་ཡང་ས་ཆ་ཚ་བ་ལུང་པ་ག་བ་ཡོད་ན་ཡང་དེ་ལ་ཕེབས་ཐུབ་ན། ཕ་ཡུལ་ལ་དོ་ཇ་པན་དགོན་པ་རེད། ཕ་ཡུལ་རིག་དོ་ཇ་པན་དགོན་པ་རེད་དེ། ཨོ་ཡ་ད་ཕ་ཡི་ར་དམག་མི་ཀེམ་རེད། ཕ་ཡི་ར་ཀ་ར་དགོན་པ་རེད། ཨོ་ཡ་ང་གཉིས་དེ་ལ་རོ་དེ་ཡོ། ཡང་དེ་བཞུགས་བ་ཆ་ཚང་བཀྲ་ཤིས་བདེ་ལེགས།